ཏོག་དབྱིབས་རིམས་ནད་ཨང་19པས་འཛམ་གླིང་གི་ས་གཞི་ཡངས་པོར་ས་འགུལ་ཆེན་པོ་ཞིག་བཏང་ནས། སྐྱེ་བོ་སྟོང་ཕྲག་མང་པོའི་ཚེ་སྲོག་ལྷག་ལྷོག་ཏུ་ཤོར་ནས་དུར་བྱང་གི་ངོས་སུ་བཏབ། མིའི་རིགས་ཀྱི་བསམ་པའི་དཔལ་ཡོན་དང་ལུས་སེམས་གཉིས་ལ་གོད་ཆག་ཚད་མེད་བྱུང་ཞིང་། མི་དང་མིའི་བར་ལ་ཡིད་ཆེས་དང་འཛོམས་ཐང་ཞེས་པའི་ཐ་སྙད་བོར་བརླག་ཏུ་ཤོར། པ་ཚེ་རིང་ལགས་ཀྱི་ཁྱིམ་ཚང་དེ་ཡང་ནད་ཡམས་ཀྱི་དཀའ་སྡུག་ཁྲོད་ནས་སྐྱིད་སྡུག་འདྲེས་མའི་འཚོ་བ་སྣ་ཚོགས་མྱངས་དགོས་བྱུང་། ད་ག་རང་རེད་ཤག་ངས་དུས་ཚོད་འདིའི་ནང་ལོགས་ལ་ཡ་ནང་ལ་བསྡད། དཔེ་དེབ་ཀློག་ཕྱི་ལོགས་ལ་ནད་ཡམས་ཀྱི་དུས་ཚོད་འདིའི་ནང་ལོགས་ལ་ཡ་ཕྱི་ལོགས་མ་ཕྱིན་པ་འདི་ང་ལ་ཕན་ཞེ་པོ་ཐོགས་སོང་། ངས་དེབ་འདི་འདྲས་མང་པོ་ཞིག་ཀློག་ད་དུང་སྐྲན་ནད་རིག་པ་ལ་འཇུག་པའི་དེབ་འདི་ཀློག་ནས། ངས་རོལ་དབྱངས་ཀྱི་རིག་པའི་གཞུང་ལུགས་ལ་ཡ་སློབ་སྦྱོང་བྱེད་ཡ་ཐོག་མར་འགོ་བཙུགས་པ་ཡིན། དངོས་གནས་ཡག་པོ་འདུག་ས་སྐྱ་པཎྜི་ཏ་གིས་འདི་འདྲས་གསུང་ཐུབ་ཡ་དེ། དངོས་གནས་སློབ་སྦྱོང་གི་བརྒྱུད་རིམ་ཚད་མཐོ་པོ་རེད་ཤག་དཔེ་བཞག་པ་ཡིན་ན་རོལ་མོའི་བསྟན་བཅོས་ནང་ལོགས་ལ་ཡ། འགའ་ཞིག་འགའ་ལ་མི་མཛེས་ཤིང་། ལ་ལ་གཞན་ལ་མཛེས་མ་ཡིན། མཁས་རྨོངས་སྐྱེས་པ་བུད་མེད་སོགས། ཀུན་ལ་མཛེས་པ་རོལ་མོ་ཡིན། དངོས་གནས་ཚད་མཐོ་བའི་སྡོམ་ཚིག་རང་རེད་ཤག་ནང་ལ་བསྡད་པའི་དུས་ཚོད་འདིའི་ནང་ལོགས་ལ་དངོས་གནས་དཔེ་དེབ་ཡག་པོ་ལྟ་ཡ་བྱུང་སོང་། ད་ག་རེ་དེ། ནང་ལ་བསྡད་དུས་དཔེ་བཞག་ནས་བློ་བདེ་པོ་འདྲ་པོ་ཅིག་འདུག་ད་གཞན་པའི་ཕྱི་ལོགས་ལ་འགྲོ་དུས་ཙམ་བློ་བདེ་པོ་ཞེ་དྲག་མི་འདུག་འགའ་ཞིག་འགའ་ལ་མི་མཛེས་ཤིང་། ཨ་ཙི། ཝེ། སྐལ་བཟང་ལགས་ཡིན་ན། འོ་གསུངས་དང་། ག་རེ། ད་ཤོ་རྩེ་ག་ཤོག་མེད་མེད་མེད། ད་ཁྱེད་རང་ཚོ་མཉམ་དུ་ཤོ་རྩེ་བ་ཡིན་ན་ཤོ་བཤད་མེད་པའི་ཤོ་འདི་འདྲ་རྩེ་བ་ཡིན་ན། ཆོག་འཁོར་མི་འདུག་ཤོ་ལ་ཤོ་བཤད་མེད་ན་ཁ་ལག་ལ་ཡ་མེད་ན་མེད་པ་ནང་བཞིན་རེད། ང་ཚོས་བརྒྱུད་རིམ་འདིའི་ནང་ལོགས་ནས་སློབ་སྦྱོང་མང་པོ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་རྩེད་མོའི་རིགས་ཡིན་པ་ཡིན་ནའི་རེད། བོད་ཀྱི་སྲོལ་རྒྱུན་གྱི་རོལ་དབྱངས་ཀྱི་རིགས་ཡིན་ནའི་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་དོ། རེད་རེད་རེད་རེད། ག་རེ། གླིང་སྐོར་ལམ་ཁ་ལ་དོམ་འདུག་ཨེ། རེད་རེད། ང་ཁ་སང་གོ་སོང་། དོམ་བཞི་འདུག་ཟེར་གྱི་འདུག་ཨ། དོམ་བཞི་ཡོད་པ། ད་ངས་སྒྲུང་ཅིག་བཤད་པ་ཁྱེད་རང་ལ་ཡ། དོམ་བཞི་ཡོད་པའི་ནང་ལོགས་ནས་དོམ་དང་པོ་ཕོ་ཅིག་འདུག་པ། པ་པ་ཅིག་འདུག་ཨ། འདི་ངའི་གྲོང་པའི་ཅོག་སྐལ་བཟང་ཟེར་དེ་རེད། ཁོ་མདོག་ཉེས་པོ་ཞེ་པོ་ཡོད་རེད། རེད་རེད། ཁོ་ཁ་ཅིག་རེད། མི་མཐོང་ཚད་ཚང་མ་ལ། ཡ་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 ཡ། གཅིག་གཅིག་གཉིས་གསུམ་གསུམ་བཞི་བཞི་ལྔ་ལྔ། མདོག་ཉེས་ཞེ་པོ་རེད། རེད་རེད་རེད། ཨ་ནི་འདི་ཡོད་པ། འདི་སྐྱེ་དམན་ཅིག་ཡོད་པ། འདི་དོམ་མོ་དེ་རེད། ཨ་ཅག་སྒྲོལ་མ་ཟེར་ཡ་ཅིག་ཡོད་པ། རེད་རེད་རེད། ག་ལེ་རེད། མི་ཚང་མ་ལ། མ་མ་མ་མ། ཁོ་ཡར་ཕྱིན། ཁོ་མར་ཕྱིན། ག་རེ་འབད་ཁོས་རེད། སྐྱོང་མེད་ལ་ཉན། ད་ཡིན་ནའི་སྤུ་གུ་དོམ་གཉིས་ཅིག་ཡོད་པ། ད་འདི་བཤད་ཚོད་ཐིག་ཡས་མི་འདུག་ཁོ་རང་གཉིས་ཀྱི་ཡིན་ན་ཡང་ན་སུའི་ཡིན་ན། རེད་རེད། ད་ག་རང་རེད། འོ་ང་ཚོ་བོད་ཀྱི་ཁ་རྒྱུན་ལ་ཡ་གཏམ་དཔེ་ལ་སྐད་ཆ་འདི་འདྲས་ཞིག་མེད་པས། ཨ་ནེའི་སྡོམ་པ་ཁོག་ལ་ཡོད་ཟེར་ཡ་ནང་བཞིན་གྱི་ང་ཚོས་བཤད་ཚོད་ཐིག་ཡ་ཁག་པོ་རེད་ཤག་ཡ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 ། རེད་རེད་རེད། ཏག་ཏག་རེད། ད་ཡིན་ནའི་ཁྱེད་རང་གཟབ་གཟབ་བྱེད་མ་ཤོག་གླིང་སྐོར་ལམ་ཁ་ལ་ཕེབས་དུས་དོམ་ཡོད་དུས་མཚན་མོ་སྔ་དགོང་གཉིས་ལ་ཡ་ཕེབས་ཡ་ལ་གཟབ་གཟབ་གནང་། ཡ་ཡ་འོང་། ཡོ་ཡོ་ཡོ། ང་གླིང་སྐོར་ལ། ད་གླིང་སྐོར་ད་འགྲོ་གི་མེད། ག་ཡིན་ཞོགས་ཀས་ནས་ཕྱིན་ཚར་བ། ཨ་ནི་ང་ཚོ་དེ་ལ་ཐུག་ཡོང་ག་རེ། ཇུས་གཏོགས་རྐུབ་བཀྱག་སྒང་ཐུག་ཡོང་། ད་ང་དེ་རིང་ཏོག་ཙམ་ལྷོད་ལྷོད་བྱེད་ཀྱི་ཡིན། ཡ་ཡ་འོང་འོང་། མགྱོགས་པོ་བྱེད་ཡོང་། ཡ་ཡ་འོང་འོང་། ད་དྲག་པོ་ཞེ་པོ་འདུག་དཀོན་མཆོག་དུས་ཚོད་ཡག་པོ་འདི་འདྲའི་ཅིག་ནང་ལོགས་ལ་ཡ་ནང་ལ་མ་བསྡད་པ་བྱས། ད་རྐུབ་བཀྱག་སྒང་བསྡད་ག་ཤོག་ད་ཇུས་གཏོགས་རྐུབ་བཀྱག་ད་ཡང་དེའི་དུས་ཚོད་ནང་ལོགས་ལ་མི་ལ་ཇུས་གཏོགས་འདྲ་མིན་སྣ་ཚོགས་བྱས། ཡ། ཨ་རུ། བུ་བྱམས་པ། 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 ལགས་པཱ་ལགས། ཡ་ཨ་ནི་པཱ་ལགས་ལ་ཡ་བོད་ཇ་ཞིག་བཀྱག་དང་། ལགས་ལགས་སོ་པཱ་ལགས། ད་ང་རང་ཚོ་བོད་ཀྱི་གཏམ་དཔེ་ནང་ལོགས་ལ་ཡ་བོད་ཇ་དད་ཅན་ཟེར་ཏེ། ད་ཇ་ཞེ་པོ་བཏུང་དགོས་མཁན་དེ་ཡིན་ནང་ལ་བསྡད་ནས། ཡ་བུ་ད་ཇ་ཅིག་བཀྱག་དང་པཱ་ལགས། ཡ་ད་དེབ་དེ་མར་བཞག་ན་མ་ཤོར། དེབ་དེ་ནང་ལ་བསྡད་དུས་ཞེ་པོ་ཡག་པོ་ལྟ་ཐུབ་འདུག་ད་ནད་ཡམས་དེའི་དུས་ཚོད་ཀྱི་ནང་ལོགས་ལ་ཡ། ཡ་ད་དེ་བཞག་བཞག་གིན་ད་པཱ་ལགས་ཀྱིས། ཏོག་ཙམ་ཡར་བཀྱག་དགོས། འདུག་ཨོ་འདིས་འདིས། འོ་ལགས་སོ། དཀོན་མཆོག་མཆོད་པ། པཱ་ལགས་ཇ་ཨ་འདྲས་འདུག་པཱ་ལགས། དངོས་གནས་ཇ་མར་ཁུ་རྒྱག་ཡས་ཅིག་ཡག་པོ་བཟོས་ཤག་ཇ། ད་བུ་རང་སྔོན་མ་ཨ་མ་ལགས་དམ་པ་དེ་བཞུགས་པའི་སྐབས་སུ་རང་གི་ད་ལྟའི་ཆ་ལ་ཡིན་ན་ཇ་བཟོ་སྟངས་དང་གང་ཅིའི་ཐོག་ལ་ཡག་པོ་ཞེ་པོ་ཆགས་ཤག་ད་ཡིན་པ་ཡིན་ནའི། ཅིག་ཡ་རབས་ཕྱག་དང་ཞེ་ས་གས་མི་གཞན་ཐུག་པའི་སྐབས་སུ་ཅིག་བཟང་སྤྱོད་ཀྱི་ཐོག་ནས་ཡིན་ནའི་རེད། བཀའ་མོལ་གནང་ཡ་དེ་ཚོའི་སྒང་ལ་ཕྱོགས་ཡོངས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་ད། ཨ་ནི་མི་རྒན་པ་ལ་ལྟ་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་ཚོས་ ཁ་ཆེ་ཕ་ལུའི་བསླབ་བྱའི་ནང་ལོགས་ལ་ཡ། ལོ་མང་སོང་བའི་རྒན་པོའི་ཁ་ལ་ཉན། དཀའ་སྡུག་མང་པོ་མྱོང་བའི་མི་རྒན་རེད། ལྕགས་ཀྱི་ལྕགས་རིའི་མཚམས་དུ་སླེབས་པའི་དུས། གཞོན་པའི་ཆོས་ལས་རྒན་པོའི་ཆོས་བྱ་བཟང་ཟེར་གི་རེད། ལོ་རྒན་པ་ལ་ཏོག་ཙམ་སློབ་སྦྱོང་བྱེད་ཤིག་ལོ། ལགས་ལགས་སོ་པཱ་ལགས། བུ། ལགས་པཱ་ལགས། ད་པ་གཅིག་འགྲོ་གི་ཡིན། ནི་ཞོར་ལ་ཡ་ནི། བུ་རང་གིས་ང་ཚོ་ད་ལོ་གསར་སླེབས་འགྲོ་ཡོད་དུས་ཙམ་པ་རང་གིས་ང་རང་ཚོའི་ད་ཕྱེ་མར་ཚོ་གྲ་སྒྲིག་བྱས། གཙང་མ་ཡག་པོ་བཟོས། འབོ་དེ་ཚོ་ཡག་པོ་བྱས་ནང་ལོགས་ལ། དེ་འདྲ་ཡིན་ཙམ་པ་པཱ་ལགས་མར་གཅིག་ཕྱིན། ནི་ཞོར་ལ་ཡ་པཱ་ལགས་ཀྱིས་ཚལ་ཞིག་ཉོ་དགོས། ད་ཚལ་དེ་ག་ནས་ཉོ་ག་ད་ཚལ་དེ་པཱ་ལགས་ང་ཚོའི་ནང་དགོང་དག་དེ་ཡ་དེ་ཚལ་བཙོང་མཁན་ཞིག་ཡོད། དེ་ནས་ཉོས་བཞག་ན་འགྲིག་རེད་པཱ་ལགས། རེད་རེད། ངས་རྒྱ་གར་དེ་ས་ནས་ཉོས། ང་ཏོག་ཙམ་མགོ་སྒུར་དང་ནི་ཞོར་ལ་ཡ་བུ་རང་གིས་དེ་གཙང་གཙང་ཏོག་ཏོག་བྱས་དང་དེ་ཚོའི་ཐོག་ལ་ཡ་ནི་ཡིན་གཅིག་མིན་གཅིག་ནན་ཏན་བྱེད་ལ། ལགས་ལགས་སོ་པཱ་ལགས། ཡིན་ནའི་སྤྱིར་བཏང་གི་ནད་ཡམས་འདི་དུས་ཚོད་ནང་ལོགས་ཕྱི་ལོགས་མི་ཡོང་གི་མ་རེད་དེ། ང་རང་ཚོ་ཁྱིམ་ཚང་འདི་ཚ་ཚ་འུར་འུར་བྱས། གཅིག་ཡང་སྐྱིད་པོ་བྱས་བསྡད་ཡོད་རེད་བ། ང་རང་གཉིད་མ་ཤོར་མེད་དུས་གཙོ་བོ་སྐྱིད་པོ་བསྡད་གལ་ཆེན་པོ་རེད། ཡ་ཡ། ལགས་ལགས་སོ་པཱ་ལགས། པ་ཕས་ཀྱིས་ཕྱི་ལོགས་དེ་མར་གཅིག་ཕྱིན་གལ་ཆེན་པོ་རེད་བ། བུ་ད་པ་ཕས་ཁ་རས་དེ་ག་པར་བཞག་སོང་། ད་ཁ་རས་དེ། ད་དཀོན་མཆོག་པར་ཁུག་ནང་མི་འདུག་པཱ་ལགས། ད་ཁ་རས་དེ་དངོས་གནས་བྱས་པ་ཡིན་ན་མཐོང་མཐོང་བ་ཅིག་དགོས་ཡོད་པའི་སྐད་ཆ་རེད་དེ། ཁ་རས་དེ་གོ། ད་འདི་བྱས་བཞག་ན་འགྲིག་རེད། མ་གཞི་རེད་རེད། དེ་ཡོད་དེ་འདུག་དེ་འདུག་བུ། ཡ་པ་ཕས་ཁ་རས། ལགས་ལགས་སོ་པཱ་ལགས། གཟབ་གཟབ་བྱ། ཡ་ཡ་བུ། ད་ལོ་གསར་སླེབས་འགྲོ་སོང་ཙང་ཡང་། ཕྱེ་མ་དེ་ཡང་གཙང་མ་ཅིག་བཟོས་ན་མ་གཏོགས་ཕྱེ་མ་བླུགས་ས་དེ། ཨོ་ཡ། ལ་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 ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལུས་ལ་ན་ཚ་མེད་པར་ཤོག་ཨོ་ཡ། ད་དེང་སང་ཕྱི་ལོགས་འགྲོ་བ་ལས་ད་ནང་ལ་ལྷོད་ལྷོད་བྱས་བསྡད་བྱས་གཙང་མ་ར་བཟོས་ན་མ་གཏོགས། དེང་སང་ལོ་གསར་སླེབས་འགྲོ་སོང་ཙང་ཡང་གཙང་མ་མ་བཟོས་ན་ཡག་པོ་ཞེ་དྲག་མི་འདུག་ད། ཨོ་ཡ། ད་དྲི་ངད་འདྲ་བོ་བྱས། ཨོ་ཡ། ད་ཕྱེ་མ་དེ་ཡག་པོ་བཟོས། ལ་ལ་ལ་འོ་འདི་སྨན་ཆུ་འདི་གཏོར་ན་མ་གཏོགས། ད་དེང་སང་འདི་ནད་ཡམས་འདི། ལ་ལ་ལ་ལ། ད་དེང་སང་གནས་ཚུལ་གསར་པ་ར་ཞིག་གང་ཡོད་ན། དཀོན་མཆོག་མཁྱེན། ཕྱི་ལོགས་ལ་ནད་ཡམས་ཀྱིས་ས་ཁོད་བསྡད་ཤག་ཕྱི་ལོགས་ལ་ཡང་མི་སྟོབས་ནག་དེ་འདྲས་མང་པོ་ཞིག་ཤི། ནད་ཡམས་འདི་དངོས་གནས་ཁག་པོ་བཟོས་སོང་། ཨ་ཙི་པཱ་ལགས། ད་ག་ཞུ་ཨ། ནད་འབུ་འདུག་པཱ་ལགས། ཏེས་གོ། ཨོ་ཡ། ད་འགྲིག་པཱ་ལགས། ཁྱོད་རང་གིས་པ་ཕའི་གོས་ལོག་ཕྱི་གི་ཡོད། ཡང་ན་པ་ཕ་གཏོར་གི་ཡོད། ག་བ་ག་པཱ་ལགས། ཕྱི་ལོགས་ལ་ནད་ཡམས་ཀྱིས་ས་ཁོད་བསྡད་ཤག་པཱ་ལགས་རང་ངས་མ་བསད་གོང་ནས་ནད་ཡམས་འདི་བསད་ས་རེད་ད་པཱ་ལགས། གལ་སྲིད་ནད་ཡམས་འདི་བསད་པ་ཡིན་ན་ང་ལོངས་སྤྱོད་གལ་མི་འདུག་ང་ཚོ་སྔ་མོའི་མི་རེད། སྲིད་པ་ཆགས་པའི་རྡོ་རེད། རྡོ་ལ་གས་ཆག་ཤོར་ན་སྐྱེ་བ་སྔ་མའི་ལས་རེད། ང་ཚོ་སྐྱེ་བ་སྔ་མའི་ལས་རེད་ཟེར་དུས་ཙམ་པ་ལས་ལ་གང་དགོས་མ་གཏོགས་སྣང་བ་གང་ཤར་ཡོད་མ་རེད། ཕྱི་ལོགས་ལ་བརྟན་པོ་བྱས་ནས་ཁ་རས་གོན་ནས་ཕྱིན་ནས་གལ་སྲིད་ན་སོང་ན་བྱེད་ཡ་གལ་ཡོད་མ་རེད། ཨ་ཙི་པཱ་ལགས་རང་ནི་ནམ་ཞུ་གས་ནི་རྣམ་རྟོག་འདི་འདྲ་མ་ལངས་དང་པཱ་ལགས། ནད་ཡམས་འདི་ལ་བལྟས་པ་ཡིན་ན་བུ་དང་པཱ་ལགས་ང་རང་གཉིས་སུ་སྔོན་ལ་ཤི་ཆ་ཤོད་གས་དང་འགྲུལ་ཡོད་མེད་ཤེས་ཚོད་ཐིག་ཡ་ཡོད་མ་རེད་ད་པཱ་ལགས། འདི་འདྲ་པོ་ལ་ད་ཡིན་ནའི་སློང་མོ་དེ་ཁྱེར་ཤོག་ད། སློང་མོའི་ནང་ལོགས་ལ་སྐེ་ལ་དེ་བླུགས། དེ་སློང་མོ་དེ་བསྡད་ཡོད་པཱ་ལགས། ངས་བླུགས་པཱ་ལགས། འདུག་སེ། ད་དེ་འཕྲོད་བསྟེན་ལ་ཏོག་ཙམ་དང་དོད་བྱས། ཨ་ནི་ཤིང་ཏོག་མང་ཙམ་ཟ། དེ་ཕན་པོ་ཞེ་པོ་ཡོད་ས་རེད། ད་དེ་དེ་ད་རང་ད་ལྟ་ག་རེ་ལབ་ཡིན་པ་ང་ལ། གཅིག་གིས་ན་ཚ་བྱུང་བ་ཡིན་ན། དེ་བྱས་ནས་པ་ཕ་སྔོན་ལ་ད་དེ་བདེན་པ་རེད། རང་གིས་བཤད་པ་དེ། རེད་པཱ་ལགས། པ་ཕ་སྔོན་ལ་འགྲོ་ཡ་དང་བུ་སྔོན་ལ་འགྲོ་ཡ་དེ་ད་ལྟ་ནད་ཡམས་དེའི་དུས་ཚོད་ལ་ལོ་ཆེ་ཆུང་གི་ཁྱད་པར་མི་འདུག་ད། ཐོལ་རྒྱག་པོ་ཡར་འགྲོ་སྲིད་པ་རེད། ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་འདོད་པ་མེད་བཞིན་དུ་སྐད་བཏང་སོང་ན་ད་ལྟ་རང་འགྲོ་རྒྱུར་གཅིག་བྱས་ན་བུ་རང་འགྲོ་དགོས་ཁེལ་གྱི་རེད། ད་ཡིན་པ་ཡིན་ནའི། ཤིང་ཏོག་དེ་འདྲའི་དང་ ཁ་ལག་ཞིམ་པོ་དེ་འདྲས་ཡོད་དུས་ཙམ་པ་ང་འགྲོ་སྙིང་རྩ་བ་ནས་བྲོ་གི་མི་འདུག་ཁ་ཆེ་ཕ་ལུའི་བསླབ་བྱའི་ནང་ལོགས་ལ་ཡ། ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད། སེམས་དང་ལུས་པོ་རང་རང་སོ་སོ་རེད། སེམས་པ་དཀའ་བ་སྤྱད་ནས་འགྲོ་འདོད་ཀྱང་ལུས་པོ་ཞིམ་པོ་བཟས་ནས་བསྡད་འདོད་ཆེ་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་པ་ཕ་ང་ད་དུང་ཟ་ཡག་མང་པོ་ལྷག་བསྡད་ཡོད་ད། ངས་ད་ པཱ་ལགས་ལ་སྒུག་ར། དེ་སྒུག་པཱ་ལགས། སྨན་ཆུ་དེ་གཏོར་ན་མ་གཏོགས་པཱ་ལགས། དེང་སང་ཤིང་ཏོག་ཚང་མ་ལ་སྨན་ཆུ་མ་གཏོར་ན། ད་ཡར་བཞེངས་ད་པཱ་ལགས། ཧྥེ། དེ་ངས་ཁྱོད་རང་ཡིན་ན་པ་ཕའི་གདོང་ལ་ཤོར་མཁན་སུ་ཡོད་རེད། ཐུ། ང་རྒྱགས་སོང་། ཁ་རེ་མི་ཁུ་རེད། སྤུ་གུ་སྐྱོང་མེད་ལ་ཉེ་དེ་གདོང་ལ་ཤོར། ཁའི་ནང་ལ་ཤོར། ཨ་ཙི། པཱ་ལགས་རང་ནི། པཱ་ལགས་རང་ལ་བཟང་བྱས་ནས་ངན་ལ་གོམས་ཟེར་དེ་རང་རེད་ཤག་ག་ཚོད་ཡག་པོ་བྱས་པ་ཡིན་ནའི། ང་ཚོའི་བོད་ཀྱི་གཏམ་དཔེ་ལ་འདི་འདྲས་ཤོད་རེད་པཱ་ལགས། རི་ལྡིང་ལྡིང་གླ་བ་ཉལ་ས་རེད། གླ་བ་ཉལ་དྲགས་ན་གླ་བ་ཤི་ས་རེད་ད་པཱ་ལགས། དེ་ངས་ཁྱོད་རང་ཡིན་ན། ཨ་ཙི་པཱ་ལགས་པཱ་ལགས། པ་ཕ་ལ་ཁ་བཏང་ནས། ཨ་ལེ་སྒུག་ད་པཱ་ལགས། ག་ཚོད་གསོས་ནས། དོམ་ཕྲུག་འོ་མས་གསོས་པ་དེ་དགྲ་ཆུ་སྲིན་དཀར་ལ་སྟེར་བ་མེད་ཟེར་བ་རེད། ཨ་ཙི། ཁྱོད་རང་ཁོ་རང་ཤི་ནོ། ཨ་ཙི་སྒུག་ད་པཱ་ལགས། པཱ་ལགས་རང་གིས་ང་ལ་ཉེས་པ་ཡིན་ནའི་གལ་མི་འདུག་ཨ་མ་ལགས་དང་པོ་ཁོང་གིས་ཁ་ཆེམས་ན་ག་རེ་གསུངས་སོང་པཱ་ལགས། བུ་ང་ལ་ཡག་པོ་བྱེད་གསུངས་སོང་མ་གཏོགས་ང་ལ་རྡུང་བྱེད་དང་ལབ་མ་སོང་པཱ་ལགས། པ་ཕ་ངས་བུ་རང་ལ་གང་བཟང་བཟང་བྱས་པ་ཡིན། སྤྱི་ཚོགས་ནང་ལོགས་ལ་ཡ་མི་གཞན་པ་དང་གང་འདྲ་འདྲ་འགྲོ་ཐུབ་པ་ཡིན་ན་བསམ་ནས་བྱེད་ཀྱི་ཡོད། རང་གི་དུས་ཚོད་འདིའི་ནང་ལོགས་ལ་ཡ། པཱ་ལགས་ཀྱིས་བཟང་བྱས་པ་དེ་མ་ཤེས་པ་བྱས་ནས་པཱ་ལགས་ཀྱིས་གང་སྡུག་སྡུག་བྱས་རེད་བསམ་གྱི་འདུག་ཨ། ཨ་མ་ལགས་དང་པོ་དེ་བཞུགས་ཡོད་ན་ངས་བྱས་པ་དེ་འགྲིག་པ་རེད་ལབ་ཀྱི་རེད། དངོས་གནས་ཨ་མ་ལགས་དང་པོ་དེ། བུ་ཁྱེད་རང་ཡག་པོ་ཆགས་ན་བསམ་བསྡད་ཡོད་རེད། ད་ཡར་ལངས་བསྡད་ཤོག་ཤིག་པཱ་ལགས། ངས་ནོར་ཤག་པཱ་ལགས། ད་ནས་བཟུང་སྟེ་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མིན་པཱ་ལགས། བུ་རང་ཕྱི་ལོགས་ལ་མ་ཕྱིན་པ་བྱས། ནང་ལ་བསྡད་པ་ཡིན་ན་ཡང་ཁ་པར་ལ་འཐོམ་བསྡད་ཀྱི་རེད། ཁ་པར་ནང་ལོགས་ནས་གཅིག་རག་གི་ཡོད་པའི་བཟོ་འདྲ་ཅིག་དེང་སང་གཞོན་སྐྱེས་དེ་ཚོ་ད་ལྟ་ཁ་པར་ནང་ལོགས་ལ་པབ་ཇི་ཟེར་དེ་ཏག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 ་མིག་ཞར་ཆགས་ཀྱི་རེད། དེ་ལས་དེབ་ར་ཅིག་ཀློག་དངོས་གནས་གཅིག་རང་ལ་ཤེས་ཡོན་བཟོ་འདྲ་ཅིག་སྤྱི་ཚོགས་ནང་ལོགས་ལ་མི་གཞན་པ་དང་མ་འདྲ་བའི་མི་ཡག་པོ་ཞིག་ཆགས་ཀྱི་རེད། ཧ་གོ་སོང་བས་བུ། པཱ་ལགས། ངས་དེབ་མ་ཀློག་པ་མིན་ད་པཱ་ལགས། དེབ་ད་ངས་རྒྱགས་ཚད་ཀློག་པ་ཡིན། ཡིན་ནའི་དེབ་ཀྱི་ནང་དོན་ཅིག་དང་ང་ཁྱོན་ནས་མགོ་ཚོས་མི་འདུག་པཱ་ལགས། བུ་རང་ལྟ། དེབ་ཟེར་ཡ་དེ་དངོས་གནས་ཆེན་པོ་ཡོད་རེད། དཔེ་དེབ་ཀྱི་འཇིག་རྟེན་ཟེར་ཡ་དེ་ང་ཚོས་རྟོགས་དཀའ་བའི་འཇིག་རྟེན་ཅིག་རེད། དཔེ་དེབ་དེའི་ནང་ལོགས་ལ་ཡ་གནའ་མི་ཚོའི་བློ་གྲོས་དང་ཤེས་རིག་སོ་སོའི་རིག་རྩལ་ལ་བརྟེན་ནས་ངལ་རྩོལ་མི་དམངས་ཀྱི་བསམ་བློའི་སྟོབས་ཤུགས་ཡོད་རེད། བུ་རང་གིས་ཐོན་མི་སམ་བྷོ་ཊ་མཇལ་མྱོང་ཡོད་མ་རེད་དེ། བརྩམས་ཆོས་འདི་འདྲས་ཀྱི་ནང་ལོགས་ནས་རང་ཐོན་མི་སམ་བྷོ་ཊ་མཇལ་བ་ནང་བཞིན་གྱི་བཀའ་མོལ་གནང་ཡག་གི་གོ་སྐབས་འདི་འདྲས་ཡོད་རེད། ད་དུང་མགོ་ཚོས་ཀྱི་མི་འདུག་ཟེར་ན་ག་རེ་བརྩི་གི་ཡོད་རེད། རྣ་བ་མ་འགྲོ་བའི་སྐད་ཆ་རང་རེད། འོ་ཙི་པཱ་ལགས། དཔེ་དེབ་ནང་དངོས་གནས་འདི་འདྲ་མང་པོ་ཡོད་པས། ཡིན་ནའི་པཱ་ལགས་རང་དགེ་རྒན་ལས་གནས་ནས་རྒས་ཡོལ་ཞུས་ཚར་ཙང་། ནང་ལ་ཡིན་ནའི་ཡང་འཛིན་གྲྭའི་དགེ་རྒན་ཡིན་བསམ་བྱུང་བས། དེ་ལས་པཱ་ལགས་རང་ནང་ལ་བསྡད་བྱས་ལྷོད་ལྷོད་བྱས་བསྡད་ཡ་དུས་ཚོད་རེད། དེ་ནས་པཱ་ལགས་རང་གི་གསུང་ཡུལ་དེ་ནས་ང་ཚོ་མི་ཚོགས་སྐྱོ་བ་དེ་འདྲ་ལ་སྦྱིན་པ་བཏང་བ་ཡིན་ནའི་སྦྱིན་པའི་ཚོགས་ཅིག་བསགས་རེད་པ་པཱ་ལགས། རེད་རེད། དེ་ཡང་བུ་རང་གིས་ཡག་པོ་ལབ་སོང་། ཏག་ཏག་རེད། དེ་འདྲས་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་དབུལ་ཕོངས་དང་ཉམ་ཐག་དེ་ཚོ་ལ་ཡ་ཕན་ཐོགས་པ་ཡིན་ན་ནད་ན་ཚ་ཉུང་ང་བྱས། དེ་བུ་རང་གིས་བསམ་བློ་ཡག་པོ་བཏང་ཤག་ངའི་རྒས་ཡོལ་གྱི་དངུལ་དེ་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་འདེགས་ཞུ་བའི་ལས་ཀ་མང་པོ་བྱེད་དགོས་བྱེད་ཀྱི་རེད། ཡ་ཡ། ཨ་ནི་བུ་དེ་གང་དུ་ཚོ་འདི་བྱེད་ད། ད་དུ་ཚོ་ཕར་བཞག་བཞག་པཱ་ལགས། ཡ་དེ་ཡར་བཞག་ཤག་རོ། འདུག་བུ། ལགས་པཱ་ལགས། སྒོ་རྡུང་གི་ཡོད་པའི་བཟོ་འདྲ་སྐད་ཅིག་གོ་གི་འདུག་ཅིག་ལྟོས་ཤིག་ད། ད་པཱ་ལགས་ངས་ནི་གོ་མ་བྱུང་ད་པཱ་ལགས། ཨ་ལེ། ཞུ་མཁན་ཡོད་པས། བུ། ལགས་པཱ་ལགས། མི་ཡོད་པའི་བཟོ་འདྲ་ཅིག་ངས་ཆབ་གསང་ཅིག་ཕྱིན། ལགས་ལགས་པཱ་ལགས། ད་ངས་ཅིག་ཕྱིན། སུ་ར་ཕྱིན་ད། ཨོ་ཙི། ཁྱེད་རང་སུ་ཡིན་པ། ཁྱེད་རང་གི་བཟོ་ལྟ་དེ་ལ་བལྟས་པ་ཡིན་ན་ཡང་ཁྱེད་རང་ལྷ་ཡུལ་ནས་ཕེབས་པ་ཡིན་པ། ཡང་མིན་ན་ཀླུ་ཡུལ་ནས་ཕེབས་པ་ཡིན་པ། ག་རེ་ལྷ་ཡུལ་ཀླུ་ཡུལ། ང་ཨེམ་ཆི་ཡིན། ནད་བཅོས་སྲོག་སྐྱོབ་བྱེད་མཁན་གྱི་ཨེམ་ཆི། ཨ་ཙི་ཙི་ཙི། ངས་རྦད་བརྗེད་པ་རེད། པཱ་ལགས་ཀྱིས་ནང་ལ་བཅུག་ཙང་ངས་ཁྱོན་ནས་ཤེས་ཡོད་མ་རེད། ཡིན་ནའི་ཁྱེད་རང་གི་ཆར་ཁེབས་གྱོན་སྟངས་དེ་ལ་བལྟས་པ་ཡིན་ན་ཕྱི་ལོགས་ལ་ཆར་པ་བབས་ཀྱི་ཡོད་པའི་བཟོ་རེད། ཆར་པ་བབས་ཀྱི་མི་འདུག་ཨ་ནི། ད་ཡིན་ནའི་ཁྱེད་རང་གི་ཆར་ཁེབས་དེ་དེ་འདྲའི་སྙིང་རྗེ་ལ། ང་ཡ་གཅིག་གཡར་དང་བྱེད་དགོས། ཁྱེད་རང་ང་ལ་ཀྱག་ཀྱག་རེད་པས། མིག་གིས་མཐོང་གི་མི་འདུག་གས། མ་རྩ་ནས་ཁྱེད་རང་ཚོ་ནང་ལ་ཡ་གོང་བུ་བསྒྲིལ་བའི་པཱ་ལགས་དང་ཨ་མ་ལགས་དེ་འདྲ་བཞུགས་ཡོད་པས། ད་ང་ཚོའི་ནང་ལ་ཡ་པོ་ཏོ་རྒན་གོག་ཅིག་ཡོད། ཁོ་ད་ལྟ་སྦྱིན་པ་བཏང་ག་ཕྱིན་སོང་ང་། འོ་ཙི། བུ་རང་གི་བཀའ་མོལ་གནང་སྟངས་དེ་འདྲ་རེད་པས། ད་ཕལ་ཆེར་པཱ་ལགས་སྐད་བཏང་ཤག་ལགས་ལགས། པཱ་ལགས་ག་པར་འགྲོ། པཱ་ལགས། པཱ་ལགས། ཨོ། ཕྱི་ལོགས་ལ་བུ་མོ་སྙིང་རྗེ་མོ་ཞིག་འདུག་པ། ཨ་ལས། ག་པར་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་སུ་ཡིན་ན། ང་ཨེམ་ཆི་ཡིན། ཨ་ལས། ཨེམ་ཆི་ལགས། ཨོ། ཨེམ་ཆི་ལགས་དེ་བཞུགས་གནང་དང་། ལགས་སེ། དེ་བཞུགས་གནང་དང་། ཨེམ་ཆི་ལགས་དེ་བཞུགས་གནང་། འོ་ལགས་སོ། བུ། ཨེམ་ཆི་ལགས་ལ་ཡ་གསོལ་ཇ་ཞིག་བསྐྱལ་གནང་དང་། འོ་ལགས་སོ། གསོལ་ཇ་ཅིག་ཨེམ་ཆི་ལགས་བོད་ཇ་མཆོད་དང་། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཡ་ཡ། ཨ་ནི་བུ་རང་མར་ཕྱིན། ཐབ་ཚང་ནང་ལོགས་ལ་ཡ་ཨ་ནི་ཁ་ལག་འདི་བཟོས་དང་རེད་པ། ལགས་ལགས་སོ་པཱ་ལགས། པཱ་ལགས་ཁྱེད་རང་གི་མཚན་ལ་ག་རེ་ཞུ་དགོས་ན། ད་ང་མཚན་ལ་ཡ་ཁ་ལག་ཟས། གཉིད་ཡག་པོ་ཅིག་ཁུག་ཡིན་ནའི་འཕྲོད་བསྟེན་ལ་དང་དོད་ཞེ་དྲག་ཡོད། ཞོགས་དགོང་དག་ཡར་རྒྱུག་པ་ཅིག་རེད། མར་རྒྱུག་པ་ཅིག་རེད། འདི་འདྲས་ཞེ་པོ་བྱེད་ཀྱི་ཡོད་ད། ཨ་ཙི། དེ་འདྲས་ཞུ་མེད། མར་བཞུགས་དང་། མར་བཞུགས་དང་། ཨ་ལས། ལགས་ལགས། པཱ་ལགས་ཁྱེད་རང་གི་མིང་ལ་ག་རེ་ཞུ་དགོས་ན་ཞུས་པ་ཡིན། ཨ་ལས། ལགས་ལགས། ངའི་མིང་ལ་ཡ་དོན་གྲུབ་ཟེར་གྱི་ཡོད། ལགས་སེ། ཨ་ནི་ད་ལྟ་ལོ་52ཡིན། ཨ་ནི་བུ་འདི་ཨ་མ་ལགས་ད་གཤེགས་ཚར་ས་རེད། ད་དེ་ནས་བུ་འདི་ལོ་ཆུང་ཆུང་བྱས། ཨ་ནི་ཨ་མ་ལགས་གཤེགས་པ་དང་མཉམ་དུ་ད་ང་རང་གཉིས་གཅིག་པོ་ནང་ལ་ད་ལྟ་བསྡད་བསྡད་པ་རེད། ད་ཡིན་པ་ཡིན་ནའི་ཨེམ་ཆི་ལགས་ཁྱེད་རང་ལོ་ཆུང་ཆུང་བྱས། ཨ་ནི་རྣམ་པ་ནི་ཡག་པོ་ཞེ་པོ་འདུག་ཨ་ནི་བཟོ་ལྟ་ལ་བལྟས་པ་ཡིན་ན། ཁྱེད་རང་ད་ལྟའི་ཆ་ལ་ཡ་ཁྲུང་སྐྱོན་ཚར་ཡིན་པས། ཨ་ནི་ཁྱེད་རང་ལ་ཡ་དགའ་རོགས་དེ་འདྲ་ཡོད་ན། འོ་ཙི། པཱ་ལགས་དང་བུ་གཉིས་ཀ་སྤྱོད་པ་ཆ་ཆ་རྐྱང་རེད་ཤག་ད་ང་འགྲོ་གི་ཡིན། ཨེམ་ཆི་ལགས། ངས་སྐུ་ཚེ་ཞུ། ཨེམ་ཆི་ལགས་སྐུ་ཚེ་ཞུ། ཨེམ་ཆི་ལགས་སྐུ་ཚེ་ཞུ། དེ་བཞུགས་གནང་དང་། སྐུ་རྗེས་མ་དེ་འདྲས་མ་བྱེད་ལགས། ཨ་ལས་ལགས་ལགས། དགོངས་དག་སྐུ་ཚེ་ཞུ། ཡིན། དགོངས་པ་དྭངས་ཤིག་ཨེམ་ཆི་ལགས། ང་རང་ས་གནས་འཕྲོད་བསྟེན་སྨན་ཁང་ནས་ཡིན། ཨ་ལས་ལགས་ལགས། ད་ལྟ་ཏོག་དབྱིབས་ན་ཚ་དེ་ཁྱབ་བསྡད་དུས་སྐབས་སུ་ཨ་ནི་ན་ཚ་དེ་སྐོར་ལ་ཡ་ཞིབ་འཇུག་དང་སློབ་གསོ་བྱེད་ག་ཡོང་ཡིན། ཨ་ལས་ལགས་ལགས། ད་ད་ལྟའི་ཆ་ལ་ཡིན་པས་ན་ན་ཚ་དེའི་རྐྱེན་པས་ད་མི་མང་པོ་ཅིག་ཤི་རྨས་བྱུང་བ་རེད་བ། རེད་རེད། ད་ང་ཚོས་གོ་ཐོས་བྱུང་། ད་ན་ཚ་དེའི་སྐོར་ལ་ཡ། ནི་ད་ལྟའི་ཆ་ལ་ཡ་ཨེམ་ཆི་ལགས་ཀྱིས་ནི་གཙོ་བོ་ཞིབ་འཇུག་གནང་ཡ་ད་དེ་འདྲས་ཡིན་ས་རེད་བ། ལགས་རེད་རེད། ཁྱེད་རང་དེ་ཕེབས་དང་། པཱ་ལགས་ཁྱེད་རང་དེ་ཕེབས་དང་། ལགས་ལགས། དེ་ཚོ་གཟིགས་དང་། ཨ་ལས་ལགས། པཱ་ལགས་ཁྱེད་རང་གློ་སྐྱོན་པ་དང་ཚ་བ་ཕོག་པ་བྱས་ལུས་པོ་མ་བདེ་བ་དེ་འདྲ་ཡོང་གི་འདུག་གས། ཨེམ་ཆི་ལགས་ཚ་བ་ག་ཚོད་འདུག་ང་། 97རེད་ཤག་ཨ་ལས། ད་ང་ཚ་བ་འབར་ཡག་དང་དེ་འདྲས་ཅང་མི་འདུག་ང་རང་གཟུགས་པོ་བདེ་ཐག་ཆོད་ཡིན། གཟིགས་དང་། ཡར་རྒྱུག་ཤར་གློད་དགོས་བྱུང་ནའི་རེད། མར་རྒྱུག་ཤར་གློད་དགོས་བྱུང་བ་ཡིན་ནའི་རེད། གྲོང་པའི་མི་ལ་རོགས་པ་བྱེད་དགོས་ཡོད་པ་ཡིན་ནའི་རེད། གཟུགས་པོ་བདེ་ཐག་ཆོད་ཡིན་ད། ཨ་ཙི། དེ་བཞུགས་དང་། དེ་བཞུགས་དང་། པཱ་ལགས་དེ་འདྲ་ཞུས་མེད། ཨ་ལས་ལགས་ལགས། ཨ་ལས། པཱ་ལགས་ཁྱེད་རང་ཏོག་དབྱིབས་ནད་དུག་སྐོར་ལ་མཁྱེན་གྱི་ཡོད་པས། ཏོག་དབྱིབས་ནད་དུག་ཟེར་ཡས་དེ་ཧ་གོ་དང་གོ། དེ་མི་ལྐོག་ལྐོག་སུན་སུན་ཚང་མས་ཧ་གོ་ཡས་ཀྱི་གནས་ཚུལ་ཆགས་པ་རེད། རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་བྱུང་བ་རེད། ནད་ཡམས་འདིས་རྐྱེན་པས་ཀྱི་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བ་རེད། གཟིགས་དང་། ཉི་མ་ཉི་མ་སྐར་མ་སྐར་མ་ལ་ཡ་མི་མང་པོ་ཅིག་ཤི་འགྲོ་གི་ཡོད་རེད། ནད་ཡམས་འདིས་རྐྱེན་པས་ཀྱི་ད་མི་མང་པོ་ཞེ་པོ་ཅིག་ཤི་སོང་། དངོས་གནས་བློ་ཕམ་བྱུང་དགོས་ཡ་གི་གནས་ཚུལ་ཡིན། འགྲིག་ཤག་འགྲིག་ཤག་པཱ་ལགས་ཁྱེད་རང་ཡག་པོ་ཞེ་པོ་མཁྱེན་གྱི་འདུག་མ་རྩ་ནས་པཱ་ལགས་ཁྱེད་རང་ཕྱག་དེ་ཡང་སེ་བསིལ་གནང་གི་ཡོད་པས། ད་ངས་ལག་པ་བཀྲུས་པ་ཅིག་མ་རེད། བཀྲུས་པ་ཅིག་མ་རེད། ལག་པ་བཀྲུས་བཀྲུས་ཉིད་ཀྱི་ལག་པའི་རུས་ཁོག་ཡིན་ནའི་འཐུང་འགྲོ་བྱེད་ཀྱི་འདུག་ད་འཕྲོད་བསྟེན་ལ་དང་དོད་ཆེ་དྲགས་ཡིན་ཟེར་ད། ཨོ། བྱས་ན་འགྲིག་ཤག་འགྲིག་ཤག་པཱ་ལགས་ཁྱེད་རང་ཕྱི་ལོགས་ལ་ཉོ་ཆ་དེ་འདྲས་རྒྱག་དགོས་ཡིན་ན་ཁྱེད་རང་མར་ཕེབས་ཨ། ཁྱེད་རང་བུ་ལ་བཏང་ཤོག་ཨ། ཨ་ལས་ལགས་ལགས། ཁྱེད་རང་བུ་དེ་མར་སྐད་བཏང་ཤོག་ད། ཨོ། བུ་བྱམས་པ། ཨེམ་ཆི་ལགས་ཀྱིས་གསུང་གནང་གི་འདུག་ལགས་ལགས། དེ་བཞུགས་དང་བུ། ལགས་ལགས། ཁྱེད་རང་ནང་གི་ཉོ་ཆ་དེ་འདྲས་རྒྱག་དགོས་ཡིན་ན་པཱ་ལགས་ཁྲིད་མ་གནང་རོགས། ལགས་ལགས། མགོ་ཚོས་པས། ཁྱེད་རང་མར་ཕེབས་བྱས་ཨ་ནི་མི་འགྲམ་ནས་ཐག་རིང་ཟེར་ད། མགོ་ཚོས་ས་དེ་རང་ཞུ་བ་ལིང་། ཨ་ནི་འགྲིག་ཤག་ད་ལྟ་ཚང་མ་དཔེ་ཡག་པོ་དཔེ་ཡག་པོ་མཁྱེན་གྱི་འདུག་ང་འགྲོ་གི་ཡིན། ལགས་སོ། ཨེམ་ཆི་ལགས། ཨེམ་ཆི་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཡ་དེ་ནས་ཕི་ནས་ཕི་ནས་ཨེམ་ཆི་ལགས། ལགས་སོ། བུ་ཨེམ་ཆི་ལགས་མ་ཚབ་ཏུ་སྐྱེལ་ཤག་ན། ཨེམ་ཆི་ལགས་ཕ་རེ་པེ་འོ། ཡ་ཡ་ལགས། ཨོ་ཡ། ད་ཡག་པོ་ཞེ་དྲག་བྱུང་སོང་། ད་ངས་འདི་གདུབ་སོ་ཞིག་འོ་བུ་དེ་གའི་གདུབ་སོ་ཡར་རྒྱབ་རེད་བ། ཡར་བཞག་དང་། པཱ་ལགས། ད་བློ་བདེ་པོ་ཞེ་དྲག་བྱུང་སོང་ཨ། རེད་རེད། ཨ་ནི་ཨེམ་ཆི་ལགས་ཀྱིས་གཙོ་བོ་དེ་ན་ཚའི་སྐོར་དུ་བརྟག་དཔྱད་བྱས་སོང་ཨ། ད་བརྟག་དཔྱད་བྱས་བློ་བདེ་པོ་བྱུང་། རེད་ད། མགོ་རྡུང་གི་ཡོད་པའི་བཟོ་འདྲ་ཞིག་འོ་ཙི་པཱ་ལགས་བཀྲ་ཤིས་བདེ་ལེགས། ཡར་ཕེབས་ཤོག་འོ། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་གཉིས་ཡར་ཕེབས་དང་། ཕྱག་རོགས་ཡིན་ཟེར་བས། འོ་རེད། རྣམ་པ་ཚོ་ག་ནས་ཕེབས་ཡིན་ན། འོ་པཱ་ལགས་ང་ཚོ་དྲིལ་བསྒྲགས་ལས་ཁུངས་ནས་ཡིན། ཨ་ལེ་ལགས་སོ། སོང་ཙང་ད་དེ་རིང་སང་ནད་ཡམས་འདིའི་རྐྱེན་པས་ཨ་ནི་མི་མང་པོ་ཞིག་དཀའ་ངལ་འཕྲད་ཡོད་སོང་ཙང་ང་ཚོ་ཁྱིམ་ཚང་མི་རེ་ངོ་རེ་ལ་ཕར་ཕྱིན་བྱས་གློག་བརྙན་འཁྲབ་སྟོན་པ་གཉིས་ཤིག་གདམ་ག་ཡོང་། ཨ་ལེ་གློག་བརྙན་འཁྲབ་མཁན་གདམ་ཡར་འདུག་ཨོ་དེ་ཞུ་དང་དེ་ཞུ་དང་། དེ་ཁོང་ཚོ་གློག་བརྙན་བཟོ་མཁན་ལས། ཨོ་དེ་ཞུ་དང་དེ་ཞུ་དང་། ཨོ་དེ་གློག་བརྙན་བཟོ་མཁན། དེ་དེ་བུ་གསོལ་ཇ་གསོལ་ཇ་བཀྱག་ག་བ་ཆོས་གོས་ཟེར་ཡ་དེ་འདྲ། གསོལ་ཇ་བཀྱག་གནང་དང་། ཞུ་གནང་དང་། བུ་ལ། ཨོ་ད་རང་བཞག་བཞག་འགྲིག་རུང་། ཨོ་དེ་ཞུ་ཞུ་ཞུ། བུ་ཨོ་འདི་ཞལ་ཁ་ཨོ་འདི། གསོལ་ཇ་ཞུས་དར་བ། པཱ་ལགས་ཞུས་དང་། གྲང་ས་ཀྱི་གནམ་གཤིས་དེ་གྲང་ཟེར་འདུག་བ་དེ་རིང་ས། ལའོ་རེད་རེད། ད་དུས་སང་དགུན་ཁ་བྱས་ཨ་ནི་ད་གནམ་གཤིས་གྲང་མོ་ཞེ་པོ་ཡོད་པའི་སྒང་དེ་ད་ཡང་ལོ་གསར་སླེབས་རོགས་བྱས། ད་ང་ཚོ་གྲ་སྒྲིག་བྱེད་བསྡད་པའི་སྒང་དེ་རེད། བྱས་ཙང་བྱས། ལགས་སོ་ལགས་སོ། ནི་རྣམ་པ་ཚོ་གློག་བརྙན་བཟོ་ཡག་གི་འཆར་གཞི་འདྲ་བོ་ཡོད་ཟེར་བ། ལའོ་གློག་བརྙན། ང་ཚོ་ང་དང་བུ་གཉིས་ཆུང་ཆུང་སྐབས་སུ་ནས་གློག་བརྙན་འཁྲབ་ཡག་གི་འདོད་པ་ཞེ་པོ་ཡོད། ད་ཡིན་ནའི་གོ་སྐབས་མ་རག་པ་བྱས་ནས་རྦད་ལྷག་པ་རེད་ད། ད་གལ་སྲིད་གོ་སྐབས་འདྲ་བོ་ཅིག་བྱུང་བ་ཡིན་ན་གློག་བརྙན་འཁྲབ་ཡག་གི་འཆར་གཞི་འདྲ་བོ་ཅིག་རྣམ་པ་ཚོས་ད་ལྟ་གློག་བརྙན་བཟོ་ཡག་འདིའི་ནང་ལོགས་ལ་ཡ་ང་ཚོ་འཁྲབ་ཡག་གོ་སྐབས་རག་གི་ཡོད་ན། དེ་ལྟར་འཁྲབ་ཡག་ཡིན་པ་རེད། ད་ལྟ་ང་ཚོ་དེ་ཚུར་སླེབས་བྱས་ཨ་ལ་དང་པོ་ཁྱེད་རང་གཉིས་ཀྱི་འཁྲབ་སྟངས་དེ་ག་འདྲ་ཡོད་མེད་ཅིག་བལྟས། འདུག་བྱས་ང་ཚོ་དེ་འདྲ་བྱས་བྱས་ན། བུ་རེད། ད་གསོལ་ཇ་གསོལ་ཇ། ད་ལྟའི་གློག་བརྙན་དེ་ནང་ལོགས་ལ་ཡ་ང་གཉིས་ཚུད་ཐུབ་པ་བྱེད་དགོས་རེད། དེ་འདྲ་སོང་ཙང་རྣམ་འགྱུར་གང་བཟང་ས་ཞིག་ཁོ་ཚོ་འཁྲབ་སྟོན་པའི་ང་གཉིས་ཀྱི་རྣམ་འགྱུར་དང་ང་གཉིས་ཀྱི་བྱ་སྤྱོད་ལ་དོ་སྣང་བྱེད་དགོས་ད། ཡ་ང་གཉིས་འགོ་བཙུགས་ཡིན་ད། ངས་ག་རེ་བྱས་སོང་ངས་ལན་འདེབས་བྱེད་ཤོག་ཨོ་རེད་ད་རེད་ད། དེ་སུ་ནས་ག་རེ་བྱེད་ཤོག་ཁྱེད་རང་ཤི་སྟངས་དེ་ཁྱེད་རང་ཤི་སྟངས་དེ་འདྲ། ཨ་ཙི། གཏམ་བརྗོད་དེ་ངུ་ཡ་མ་རེད་ཅེ། གཏམ་བརྗོད་འདི་ནི་ལ་འཕྲོད་བསྟེན་སློབ་གསོ་སྤྲད་ཡ་དང་། ང་ཚོ་སླེབས་ལ་ཉེ་བའི་ལོ་གསར་ལ་ཡ། ནང་མི་ལྷན་རྒྱས་མཉམ་འཛོམས་བྱེད་ཡ་དང་། དུས་འཛོམས་ཁག་ཉུང་བྱེད་ཀྱི་འཕྲོད་བསྟེན་སློབ་གསོ་སྤྲད་རེད། སོང་ཙང་ནང་དོན་དེ་ལ་གཞི་ལ་བཞག་བྱས་ཁྱེད་རང་གཉིས་འཁྲབ་ཡར་ད། ཨ་ལས་ད་ང་གཉིས་ཧ་གོ་ཡ་ཡ་ཡ་ལངས་ད། པཱ་ལགས་རྣམ་གཉིས་དེ་གྲ་སྒྲིག་བྱས་བཞག་ན་མ་རེད། འཕྲོད་བསྟེན་སློབ་གསོ་སྤྲད་རེད་ཤག་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ནད་ཡམས་འདིའི་རྐྱེན་པས་ཀྱི་མི་མང་པོ་ཞིག་ན་གི་ཡོད་རེད་བ། ད་ང་ཚོས་ག་རེ་བྱེད་ཡ་རེད་ཤག་ལབ་ཡིན་ན་མི་དེ་ཚོ་ལ་ཡ་འདུ་འཛོམས་ཞེ་དྲག་མ་བྱེད། ལོ་གསར་དུས་ཚོད་ལ་ནང་ལ་བཞུགས། དེ་འདྲ་བྱེད་དགོས་ད། ཡ་ཡ་ཨ་ནི་རེད། ད་ཁོང་ཚོ་གྲ་སྒྲིག་བྱེད་ཀྱི་འདུག་དེ་ཤི་རང་ག་ང་གཉིས་ག་རེ་འཁྲབ་དགོས་འདུག་ལྟ་གི་ཡིན་ན་རེད་བ། ཨ་ནི་དེ་ལ་ད་མ་དེ་དེ་བཞག་བཞག་ཨོ་ཡ། རྣམ་པ་གཉིས་གྲ་སྒྲིག་ཡིན་པས། ལགས་འོང་གྲ་སྒྲིག་ཡོད། ཡིན་ནའི་ང་གཉིས་མི་གཅིག་བཏང་མ་སོང་། ཡིན་ནའི་ཁ་ངེད་ལ་ག་རེ་བྱེད་ཡ་ཡིན་ན་རྣམ་པ་ཚོ། ཨ་ལ་དང་པོ་ང་ཚོས་རྣམ་པ་གཉིས་ཀྱི་རྣམ་འགྱུར་དེ་ག་འདྲ་ཞིག་སྟོན་གྱི་ཡོད་མེད་ཅིག་བལྟས། ཨ་ནི། དེ་ནས་ང་ཚོས་ཡང་སོ་སོ་གི་དོན་བྱ་ལ་ཕར། དོན་བྱ་ག་འདྲ་ཞིག་སྤྲད་དགོས་མེད་དེ་ཁྱད་པར་བཟོ་གི་རེད་བ། ཨ་ནི་ལགས་ལགས། ཡ་ཡ་ལགས། པཱ་ལགས་དང་པོ་ངས་བྱེད། ཨ་རེད་རེད་བུ་ར། ངས་རྣམ་འགྱུར་ཞིག་སྟོན་དགོས་ར། རྣམ་འགྱུར་ཡག་ཤོས་དེ། ཡ་ཡ་པཱ་ལགས། ཏོག་ཙམ་སྒུག་ད་རུང་ཁོང་ཚོས་འདི་བྱེད་ཀྱི་ཡོད་ཟེར་རོ། རེད་དེ་ཚེ་ཚང་དེ། གོ་སྐབས་ཡག་པོ་ཞིག་རེད་ད་བུ། ཡ་དང་པོ་ང་ཚོ་བུ་ཁྱེད་རང་ཡིན་ད། ལགས་ལགས་སོ། བུ་རྒྱུགས་ཆུ། བུ་ཆེ་ལ། འགྲིག་འདུག་འགྲིག་འགྲིག་ཀྱེར་ཕས་ཕེ་ད། དེ་ལོ་དེ་དེ་ལ་ཁ་ཐུག་ཅིག་ཨོ་ཡ། བུ། བུ། ཤུགས་རྒྱབ་ཤོག་ཨ། འགྲིག་སོང་། ཡིན་པས། ག་འདྲ་ཡིན་པས། ཨོ་ཡ། དང་པོ་དེ་ཁྱེད་རང་གི་རྣམ་འགྱུར། ད་ག་འདྲ་ག་འདྲ་ལབ་ད། ད། གད་མོ་ཚེགས། གད་མོ་ཚེགས། འོ་ལགས་སོ། དགའ་ཚེགས་ཚེགས་ཀྱི་རྣམ་འགྱུར་ཅིག་བསྟན་ད་མ་རེད། ཡིན་པས་གྲ་སྒྲིག་ཡིན་པས། ལགས་སོ། Scene one, take one, action. ཨ་ཙི་ལ། ཨ་ཙི་ད་འགྲིག་མ་སོང་འགྲིག་མ་སོང་། ཨོ། ཁྱེད་རང་གི་སྤྱན་བཙུམ་ཡས་འདི་མང་དྲགས། ད་འདུག་བྱས་མིན་ན། ཉིན་མོ་ན་ང་ཚོས་འདི་ཡང་ཁོ་ལ་ཁོང་ཁྲོ་ཟ་ཡས་ཀྱི་རྣམ་འགྱུར་དེ་ཅིག་སྟོན་བཅུག་ན། རེད། རེད་མ་རེད། ད་ཁྱོད་རང་གིས་འདི་ཅིག་བྱེད་ད། རྣམ་འགྱུར་འདི་རླུང་ཚ་སི་ཅིག་ཡང་མིན་ན་ཁྱོད་རང་དགའ་བོ་དང་ཁ་འཕྲོད་ཚ་སི་གི་རྣམ་འགྱུར་ཅིག་སྟོན་ད། ཡིན་པས། ཁོང་ཁྲོ་ཚ་སི་རེད་པ། ལའོ་ལའོ། ད་ཁོང་ཁྲོ་ཚ་སི། འདི་ག་འདུག་ག་འདི་ཡིན་པས། Yeah, scene one, take two, action. ཨ་ཙི་ས་ཁྲི་ཁྱོད་ཚོ་ཡིན་ན་ག་རེ་རེད། འགྲིག་མ་སོང་འགྲིག་མ་སོང་། དེ་ལྟོ་ཅོག་ཚ་དྲགས་ཤག་ད་ག་འདྲ་ཞིག་ཡིན་པས། ད་པཱ་ལགས་འདི་ཚོད་ལྟ་བྱེད། ཁྱེད་རང་འགྲིག་ས་རེད། ལགས་ལགས། ང་ཚོ་པཱ་ལགས་འདི། ཨ་ལེ། ཁོ་ཡག་པོ་བྱུང་ཟེར། ཡག་པོ་བྱུང་ར་བྱུང་། པཱ་ལགས་ཡིན་ན། ལེ་ང་ག་རེ་བྱས་ཡིན་ན། པཱ་ལགས་ཁྱེད་རང་འདུག་བྱེད་ན། འདུག་གོ་དེ་ངས་བསམ་བློ་ཞིག་བཏང་། དེ་ནས་ཚུར་ཕེབས་བྱས། ཨ་ལེ་ལགས། མི་གཅིག་དང་རྡུང་ཁ་རྒྱབ་པའི་རྣམ་འགྱུར་ཞིག་ཨ་ལེ་ཡ་ཡ། ཨོ། ཡ་ཡ། དེ་ནས་ཁོ་གཉིས་ཁ་ཐུག་པཱ་ལགས་དེ་ཁ་ཐུག་ལི་རེད། མི་གཅིག་དང་རྡུང་ཁ་རྒྱབ་པའི་རྣམ་འགྱུར་ཞིག་བསྟན། ཨོ་ཡ། རེད། རྡུང་ཁ་རྒྱབ་རེད་པ། ལའོ། ཨ་ལེ་ལགས། ཨོ་ཡ་ཡིན་པས། པ་ཕ་ཡག་པོ་སོང་ད། པཱ་ལགས། ངས་ལས་སུ་ཡིན། ཡ། ལའོ། གྲ་སྒྲིག་ཡིན་པས། ད་པཱ་ལགས་ཡག་པོ་ཡིན་ད་པཱ་ལགས། Yeah, scene two, take one, action. ཨ་མ་ཁོ་རེ་ཞིག་འགྲོ་ག་རེ་ཡིན་པའི་ཁུལ་རེད། དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ཨ་ལེ་ལགས། ང་ཚུད་རེད། ད་པཱ་ལགས་ཁྱེད་རང་འཁྲབ་ཚད་དེ་ཡག་པོ་ཞེ་དྲག་འདུག་ཡིན་ནའི་བུ་ལ་ཏིས་ཤུགས་ཨ་ལེ་ལགས། མ་རེད། ཡ་ཡ་ལགས། ཡིན་ནའི་གཉིས་ཀ་ཡག་པོ་འདུག་ད། ཨ་ལེ་ལགས་ལགས། ད་ང་འདུག་བྱས་ནས་གཏམ་བརྗོད་དེ་འགོ་བཙུགས་བྱས་ན་མ་རེད། ཨ་ལེ་ཨ་ལེ་ཡ་ཡ་ལགས་ལགས། པཱ་ལགས་ག་འདྲ་བྱུང་སོང་པཱ་ལགས། ཨོ་ཨོ་ཟིག་ང་ཚོ་གྲ་སྒྲིག་བྱས་ཡག་པོ་འདུག་ཟིག་འདུག་ས། ཨོ་ཙི། ཡ་ཡ་ད་ང་ཚོ་གྲ་སྒྲིག་བྱས་ར། ད་ང་ཚོ་མི་གཅིག་གཡར་རོགས་གནང་དགོས་ཤི། མི་གཅིག་དགོས་དེ། ང་ཚོ་མི་གཅིག་དགོས་དེ། ད་ང་གཉིས་ཀྱིས་སྒྲུང་ཐུང་འདི་ཅིག་བཟོ་ག་བྱས་ཡིན་པ། ཨ་ལེ། ང་ཚོ་ཡང་མི་གཅིག་འདང་གི་མི་འདུག་བུ་ལགས་ཉི་མ་ལགས་ཁྱེད་རང་གཉིས་སུ་གཅིག་འཁྲབ་གས། ལགས་འོང་ཡིན་ནས་ངས་ཆོག་ཉི་མ་ལགས་ཁྱེད་རང་འཁྲབ་ཤོག་ཨོ་ཙི་ད་ཡག་པོ་ཞེ་དྲག་བྱུང་སོང་པཱ་ལགས། ཁོ་རང་གིས་འཁྲབ་གནང་གི་རེད། ཕེབས་ཤོག་དེ་འདི་ངས་བྱེད་ཤོག་ཤོག་ད་ང་ཚོ། ད་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་། མ་ཐབ་ཚང་ནང་ཕྱིན། རེད་པཱ་ལགས། ཨ་ཡ། ཁོ་ལོ་ད་ཚོ་ཁོང་ཁོ་རང་འགྲོ། ཕེབས་ཤོག་ཕེབས་ཤོག་ཐབ་ཚང་ནང་ཕེབས། ཐབ་ཚང་ནང་ལོགས་ལ་ཡ་ཕྱིན། ཐབ་ཚང་ནང་ཕེབས་ཤིག་དུག་ལོག་བྱེད། རེད་པ། ཨོ། ཁྱེད་རང་དེར་བཞུགས་བྱས་གསོལ་ཇ་མཆོད་དང་། ཨོ་ཡ། ང་ཚོ་སྐར་མ་5་རང་གནང་རོགས། སྐར་མ་5་རེད་པ། ལགས་ལགས། ཡ་ཡ། ཨ་ཡ་ད་གྲ་སྒྲིག་འགྲོ་ཅི། ད་ལྟ་པར་དེ། ཕ་ཆེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གཤིན་རྗེའི་གཤེད་ཟེར་དུས་མ་འདོད་བཞིན་དུ་ཡོང་རྒྱུ་རེད། རེད་རེད། མ་འདོད་བཞིན་དུ་ཡོང་རྒྱུ་རེད་ད། ཉ་ལའི་ནང་ལོགས་ལ་རོས་ཁང་ཚང་ང་ཚོ་མི་ཡུལ་ལ་འཁྱམ་ག་མ་ཡོང་ཀ་མེད་བྱུང་སོང་། ཉ་ལའི་ནང་ལོགས་ལ་ཡོང་མཁན་ཚང་མ་ལོ་ལག་པ་མ་བཀྲུས་པ་བྱས། ཁ་རས་མ་གོན་པ་བྱས། ཚང་མ་ལོ་ན་ཚ་དེའི་རྐྱེན་པས་ཤི་བ་ཤ་སྟག་རེད། མ་རེད་པས། རེད། གཤིན་རྗེ་གཤེད་རྒན་ཤོག་ཨོ། ཕ་གིའི་མི་ཞིག་དང་། དེ་ནི་ཁོ། ཁ་རས་མ་གོན་པ་བྱས། མི་གཞན་པའི་ནང་ལ་འཛུལ་བསྡད་ཤག་ག་རེ་བྱེད་དགོས་རེད། ཁོ་ཟིན། ཁོ་ཉ་ལའི་ནང་མ་ཁྲིད་རོགས་རེད། ཁྱེད་རང་ཟ་འདྲེ་ཁྱེད་རང་ཡིན་ན། ཁ་རས་མ་གོན་པ། ཨ་མ། ཁྱེད་རང་སུ་ཡིན་པ། ང་ཚོ་ཉ་ལའི་གི་ཁྱི་པོ་དཀར་ནག་གཉིས་ཡིན། ང་ཚོ་ཉ་ལའི་ཡུལ་ནས་ཡོང་བ་ཡིན། ལྟས་ངན་ཁྱོད་རས་ཁ་རས་མ་གོན་པ་བྱས། ལག་པ་མ་བཀྲུས་པ་བྱས། མིའི་ནང་ལ་འཛུལ་བྱས། དེ་འདྲས་བྱས་ན་ཁྱོད་རང་དམྱལ་བར་འགྲོ་ཡ་མ་ཤོག་ག་རེ་ལྷག་ཡོད་རེད། དོན་དེ་ལ་སྐུ་མཁྱེན་གོང་དུ་ང་ཚེ་ཐར་བཏང་རོགས་གནང་། ངའི་ནོར་འཁྲུལ་ཤོར་ཤག་སྐུ་མཁྱེན་སྐུ་མཁྱེན། ཁ་རས་གོན། ཁ་རས་དེ་ལམ་སང་གོན་ཤོག་དེང་སང་ནད་ཡམས་འདིས་རྐྱེན་པས་མི་མང་པོ་ཅིག་གི་ཚེ་སྲོག་དེ་འདྲས་བྱས་ནས་མེད་པ་ཆགས་རེད། ཆུ་ལོག་ལ་མ་ཐོན་ཟེར་ནས་སྟོན་གི་རེད། ད་ལྟོས། ཨེ་དེ་ཞིག་གིས། ཁྱེད་རང་གཉིས་ལྷོད་ལྷོད་བྱས་ཡར་ལངས་ཤིག་ཐོ་ཐོ། འདི་དཔེ་ན་རིག་རེད། ཨོ། ཁ་རས་གོན། ལག་པ་ཡག་པོ་བཀྲུས། ལོ་གསར་སྐབས་མཚམས་ལ་ནང་ལ་བསྡད། ལགས་ལགས། ཕྱི་ལོགས་ལ་ཞེ་དྲག་མ་འགྲོ་ཤིག་ཧ་གོ་སོང་ངས། ལགས་ལགས། ནད་ཡམས་འདིའི་རྐྱེན་པས་དམྱལ་བའི་ནང་ལོགས་ལ་རོས་གང་བསྡད་ཤག་ང་ཚོ་རོ་མ་ཚང་ཙང་མི་ཡུལ་ལ་ཡ་རོ་ཐོད་པ་ཅིག་བསྡུ་ག་སླེབས་པ་ཡིན། རེད་རེད། ཁྱེད་རང་ད་ནས་བཟུང་ནས་ཁ་རས་མ་གོན་པ་བྱེད་ད། དམྱལ་བ་ཐིག་ནག་ལ་འགྲོ་རྒྱུ་རེད་ད། གོ་བྱུང་ངས། དམྱལ་བའི་ནང་ལོགས་ཁྲོ་ཆེན་ཚ་བོ་འདིའི་ནང་ལོགས་ལ་སྣུམ་ཆུ། ཏག་ཏག་བཟོ་གི་རེད། ཧ་གོ་སོང་ངས། དོན་འགྲུབ་ལགས། ཁྱེད་རང་མཚན་ལ་མ་ཕེབས་པ་བྱས་ཉི་མའི་གུང་ལ་ག་རེ་གནང་ག་ཕེབས་པ། ཧ་ཧ་ཧ་ཧ། ང་གཤིན་རྗེ་ཆོས་རྒྱལ་ཡིན། མིའི་རྣམ་ཤེས་བསྡུ་ག་སླེབས་ཡིན། དེ་ངས་ཁྱོད་རས་ཁ་རས་མ་གོན་པ་བྱས་ཏོག་དབྱིབས་ནད་དུག་འདི་ན་ཡག་གི་སྔ་ལྟས་དེ་སྟོན་ཤག་སྒུག་སོང་ལ་སོང་། ང་ཤི་འདི་ཁྱོད་མི། ཨོ་ཡ་ས་ཡིན་ལ། ང་ཚོ་སུ་རེད་ང་ཚོ་ག་འདྲས་འཁྲབ་སོང་། དེ་གི་དེ་ང་རྦད་ཞེད་སྣང་ངོས་སོང་། ང་ཚོ་ཡག་པོ་ཞེ་པོ་བྱུང་ཤག་ཡ། ཡ། ཡ། དེ་སྐོར་ད། འདི་རྒན་ལགས་ང་ཚོ་ཚུད་རེད། དེ་སྐོར་ད། རྦད་དེ་ཞེད་ཐག་ཆོད་ཤག་ལོ་ཉི་ས་ཡིན་ལ་ང་ཚོའི་གཏམ་བརྗོད་དེ་ག་འདྲས་འདུག་ཡག་པོ་ཞེ་དྲག་མི་འདུག་རྣམ་གླིང་རྒྱལ་གྱི་གཏམ་བརྗོད་དེ་ཡག་པོ་ཞེ་དྲག་འདུག་ང་ཚོས་འཕྲོད་བསྟེན་སློབ་གསོ་ཡག་པོ་ཐེབས་ཡོད་ས་རེད། ཨོ་ཞུས་ཙང་བྱས། ད་ཚན་པ་དེ་ང་ཚོ་དེ་ལོ་གསར་ལ་བེད་སྤྱོད་བྱེད་ཀྱིན། ཡག་པོ་ཞེ་པོ་རྣམ་པ་གཉིས་ཚུད་གནང་སོང་། སོང་ཙང་། དེའི་ཐོག་ལ་ཡ་གྲ་སྒྲིག་ཡག་སེ་གནང་རོགས་གནང་། ཡ་ཡ། ད་ང་ཚོ་ཚུད་ཤག་ཡ་ཡ། ཨོ་ཡ་ད་ང་ཚོ། ང་ཚོ་མ་ཞིག་འགྲོ་ཤེས་ན་མ་རེད། ད་དུས་ཚོད་ཞེ་དྲག་མི་འདུག་བ། ཡག་པོ་བྱུང་སོང་། ཨོ་ཡ་ཡ། ད་ཁ་རས་དེ་གྱོན་ན་མ་བདེ་གི་དུས་ཚོད་ང་ཞེད་སྣང་ངོས་ཤིག་ད་ང་ཚོ་ཁ་རས་གོན་ཡ་གལ་ཆེན་པོ་ཡིན་ས་རེད་བ། དེ་ཙམ་པ་ནད་ཡམས་འདི། བུ། ནའུ། ཡ། ཁ་པར་དེ་པ་ལ་པ། ཁོང་རྣམ་པ་ཚོས་ཅ་ལག་དེ་ཚོ་ཏག་ཏག་ཕར་ཕུལ་ཤིག་ངའི་ཁ་པར་དེ། ཨ་ནི་ལགས་སོ། ཨོ་ཡ། ད་དེ་ཚོ་ཕར་ཕུལ་དགོས་རེད་ད། ཨོ་ཡ། ཁོང་རྣམ་པ་ཚོས་ཐུགས་རྗེ་གནང་། ད་དཔེ་ཡག་པོ། ཁྱེད་རང་གི་ཁ་པར། ཡག་པོ་ཞེ་པོ་བྱུང་སོང་། ཡ་ཡ་ཁ་པར་དེ་ཕུལ། ཨོ། རེད་ད། ཁུ་ལ། ཡག་པོ་ཞེ་པོ་བྱུང་སོང་། དཔེ་ཡག་པོ་ཞེ་དྲག་བྱུང་སོང་། ད་ལོ་ད་རིང་གི་ལོ་གསར་འདིའི་ནང་ལོགས་ལ་ཡ་ང་རང་གཉིས་ཀྱིས་མི་ལ་ཡ་འཕྲོད་བསྟེན་གྱི་སློབ་གསོ་ཐེབས་ཅིག་ཡིན་གཅིག་མིན་གཅིག་ད་ལྟ་འདི་ལས་ཡག་ཙམ་བྱེད་དགོས་རེད་ད། རེད་པ་ལ། མ་རེད་པས། ད་རིང་གཤིན་རྗེ་ཆོས་རྒྱལ་གྱི་རྣམ་པ་འདི་དམྱལ་བའི་ནང་ལོགས་ལ་སྙིང་རྗེ་མེད་པ་བྱས་ནས་གལ་སྲིད་སོ་སོས་ཁ་རས་མ་གོན་པ་ཡིན་ན། ང་ཚོ་ག་པར་འཁྲིད་ཀྱི་རེད། གཤིན་རྗེའི་ཡུལ་ལ་འཁྲིད་ཀྱི་རེད། འོ་འདི་རེད། དེ་རིང་གི་གཏམ་བརྗོད་དེ་ཡག་པོ་ཞེ་པོ་བྱུང་སོང་། དེ་འདྲ་སོང་ཙང་ང་གཉིས་ཀྱིས་ག་རེ་བྱེད་དགོས་རེད། ང་གཉིས་ཀྱིས་ཤུགས་རྒྱབ་རྒྱུ་དེ་གལ་ཆེན་པོ་རེད། ཁ་རས་གཙང་མ་གོན། ལག་པ་གཙང་མ་བཀྲུས་དེ་གལ་ཆེ་ཤོས་དེ་རེད་ད། ཐུ། ཁ་ལ་ཁ་རས་བ། དེ། ད་ཐུ། ལོ་གསར་གྲ་སྒྲིག་བྱེད་དགོས་རེད། ལོ་གསར་གྲ་སྒྲིག་བྱེད་དགོས་རེད།